རྒྱལ་སྤྱིའི་གསར་འགྱུར་གསན་ཡག་དགའ་པོ་ཡོད་པའི་གྲོགས་པོ་གྲོགས་མོ་ཚོ་ཁམས་བཟང་། དེ་རིང་ནི་ཕྱི་ལོ་2026སྤྱི་ཟླ་དང་པོ་ཚེས་23རེས་གཟའ་པ་སངས་རེད། གུས་མོ་བསྟན་འཛིན་རྣམ་དཔྱོད་ཡིན། དེ་རིང་སླར་ཡང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་ཁ་ཤས་ཤིག་མཉམ་སྤྱོད་ཞུ་ཡིན་པས་ཐུགས་སེམས་ལྷོད་ལྷོད་བྱས་གསན་གཟིགས་གནང་རོགས་གནང་། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་དང་པོ་དེ་སྲིད་འཛིན་ཁྲོམ་གྱིས་ཞི་བདེ་གི་ལྷན་ཚོགས་གསར་པ་ཞིག་བཙུགས་ཤག་དེ་དང་འབྲེལ་བའི་གསར་འགྱུར་ཞིག་འདུག་གསན་རོགས་གནང་། སྲིད་འཛིན་ཁྲོམ་གྱིས་ཡིན་ན་ད་ལོ་2026གི་ལོ་འགོ་བཙུགས་ཚར་སོང་གོ་དུས། ཨིན་སྐད་ནང་ཞུས་ན་The Board of Peace ཞི་བདེ་གི་ལྷན་ཚོགས་ཤིག་བཙུགས་གནང་ཤག་ཟེར་བ། ཞི་བདེ་གི་ལྷན་ཚོགས་དེ་ཡིན་ན་གོ་ལ་ཁྱོན་ཡོངས་ཀྱི་ལྷན་ཚོགས་ཅིག་རེད་ཤག་རྒྱལ་སྤྱིའི་གི། ད་དེ་བཙུགས་ཡས་ཀྱི་ཐོག་མའི་གི་དམིགས་ཡུལ་དེ་ག་རེ་འདུག་ཞུས་པ་ཡིན་ན་གྷ་ཛ་ནང་ལོགས་ལ་ཨ་ནི་དམག་ཟེར་བ་རེད། མང་པོ་ཅིག་བྱུང་བ་རེད་བ། རྙོག་དྲ་མང་པོ་ཅིག་བྱུང་དུས་དེ་བཀག་སྡོམ་བྱས་བྱས་རེད་བ། ཨ་ནི་འཛམ་གླིང་ཁྱོན་ཡོངས་ལ་ཞི་བདེ་བསྐྲུན་ཡས་དང་ཨ་ནི་ཞི་བདེ་དེ་ཡིན་ན་གཏན་འཇགས་བྱས་དམག་མ་ཡོང་བྱས་དེ་འདྲའི་གི་ཨ་ནི་ཚོགས་པ་ཅིག་བཙུགས་ཤག་ཨིན་སྐད་ནང་ཞུས་ན་The Board of Peace ཞེས་པ་སྲིད་འཛིན་ཁྲོམ་གྱིས་སྣེ་ཁྲིད་བྱས་ཨ་ནི་རྒྱལ་སྤྱིའི་གི་ཚོགས་པ་གསར་པ་བཟོས་གནང་རྒྱུ་དེ་2025གི་ལོ་མཇུག་དེ་བ་ལ་གྲོས་འཆར་བཞག་ཚར་བ་རེད་ཟེར། ཡིན་ནའི་ལས་ད་ལྟ་མཚན་རྟགས་འགོད་ཡས་འབྱོར་བ་སའིན་ལབ་ཡས་ཞིག་འདུག་འོ་དེ་ཡིན་ན་2026གི་སྤྱི་ཟླ་དང་པོ་ཁ་སང་སྲིད་འཛིན་ཁྲོམ་སུད་སི་ལ་ཕེབས་སོང་ང་། ཁོ་ཚོ་འཛམ་གླིང་གི་དཔལ་འབྱོར་གྱི་ཚོགས་འདུ་ཚོགས་མ་སོང་ཡ། ཨིན་སྐད་ནང་ཞུས་ན་The World Economic Forum ཞེས་པ་དེ་དཱ་ཝོ་སི་ལབ་ས་ཆ་དེ་ན་འོང་དུས་ཨ་ནི་ཁོ་རང་གི་མཚན་རྟགས་ཤིག་བཀོད་པ་རེད་ཟེར། མཚན་རྟགས་བཀོད་བྱས་ཡིན་ན་ཚོགས་པ་དེའི་གི་འགོ་ཁྲིད་མཁན་ཟེར་མ་རེད་པས། འོང་དེ་ཁོ་རང་རང་ཡིན། ཨིན་སྐད་ནང་ཞུས་ན་ཆེར་མེན་ཟེར་འདུག་བ། དེ་འདྲས་ཀྱི་ཨ་ནི་རྒྱལ་སྤྱིའི་ཐོག་གསལ་བསྒྲགས་གནང་ཤག་སྲིད་འཛིན་ཁྲོམ་གྱིས་ད་ལྟ་བཟོས་པའི་The Board of Peace ཞི་བདེ་གི་ལྷན་ཚོགས་ཤིག་འདུག་བ། འོང་དེ་ལ་ཚོགས་མི་བཟོ་ཡ་ཡོད་རེད་ཟེར་བ། ཚོགས་མི་དེ་བཟོ་ཡ་འདུག་ཡིན་ནའི་ལས་ཨ་ནི་རྒྱལ་ཁབ་སུ་ཡིན་ནའི་དེའི་ཚོགས་མི་བྱས་ཡིན་ན་ཨ་ནི་སྲིད་འཛིན་ཁྲོམ་ལ་ཨ་རི་ལ་སྒོར་མོ་1 billion dollar ཟེར་འདུག་ར། བི་ལིན་གཅིག་ཨ་ནི་སྤྲད་དགོས་རེད་ཟེར་བ། གལ་སྲིད་ཚོགས་མི་གཏན་འཇགས་ཟེར་མ་རེད་པས། Permanent membership གཏན་འཇགས་ཆ་རྐྱེན་གྲུབ་ཡིན་ན་ཨ་ནི་པེ་ཅག་མང་པོ་ཞེ་པོ་ཅིག་སྤྲད་དགོས་འདུག་སོང་དེ་ཡང་འཛམ་བུ་གླིང་ཁྱོན་ཡོངས་ལ་རྙོག་དྲ་ཆེན་པོ་ཅིག་ཆགས་བསྡད་ཤག་ག་ཅི་ལབ་ཡིན་ན་རྒྱལ་སྤྱིའི་གི་ཞི་བདེ་བསྐྲུན་ཡས་ཀྱི་ཚོགས་པ་ཅིག་གི་ཚོགས་མི་ཆགས་ཡ་གཏན་འཇགས་ཆགས་ཡ་ལ་དངུལ་སྤྲད་དགོས་ཡ་དེ་ག་རེ་བྱས་ནས་སྤྲད་དགོས་རེད་ཟེར་བྱས་མི་དེ་ཚོ་ཡིན་ན་pay to play ཟེར་འདུག་ར། ཨིན་སྐད་ནང་བཤད་པ་ན། ཨ་ནི་པེ་ཤག་སྤྲད་པ་ཡིན་ན་དེ་ནང་ལོགས་རྩེད་མོ་རྩེ་ཡ་ཆོག་པ་འོང་དེ་ཡག་པོ་མི་འདུག་ཟེར་བྱས་ཟུར་ཟ་མང་པོ་ཡང་བྱས་ཤག་ད་ལྟ་སྲིད་འཛིན་ཁྲོམ་གྱིས་གཉེར་པའི་Board of Peace ལབ་ཡ་ཞིག་འདུག་བ། ཚོགས་པ་དེའི་ནང་ལོགས་ཡིན་ན་རྒྱལ་ཁབ་25ཅིག་ཡར་ནང་ལོགས་ལ་འཛུལ་ཡོད་རེད་ཟེར་བ། ཚོགས་མི་བྱས་བྱས། ཡིན་ནའི་ལས་ཁེ་ན་ཌ་དེ་སྲིད་འཛིན་ཁྲོམ་གྱིས་ཨ་ནི་ཕྱིར་འཐེན་བྱེད་བཅུག་པ་རེད་ཟེར། ག་ཅི་ལབ་ཡིན་ན་ཁེ་ན་ཌ་དང་སྲིད་འཛིན་ཁྲོམ་ཨ་རིའི་བར་དུ་ལ་ཡང་རྙོག་དྲ་ཅིག་བྱུང་འདུག་འོང་དེ་རྐྱེན་བྱས། སྲིད་འཛིན་ཁྲོམ་གྱིས་ཁེ་ན་ཌ་མར་ཕྱིར་འཐེན་བྱས་ཀྱི་དུས་ཚོད་དེ་ཁ་སང་སྤྱི་ཟླ་དང་པོ་ཚེས་པ་22གི་23ཡིན་པ། འོང་དེ་བར་དུ་རེད་ཤག་ཁེ་ན་ཌ་དེ་ཕྱིར་འཐེན་བྱེད་དགོས་ཡ་གི་རྒྱུ་མཚན་ག་རེ་འདུག་ལབ་ན་ཁ་སང་སུད་སི་ལ་འཛམ་གླིང་གི་ཚོང་དང་འབྲེལ་བའི་ཚོགས་འདུ་ཚོགས་སོང་བ། དེའི་སྐབས་སུ་ནི་ཁེ་ན་ཌ་གི་སྲིད་འཛིན་མཱག་ཁར་ནི་ཁོང་གིས་ཡིན་ན་ཨ་ནི་སྲིད་འཛིན་ཁྲོམ་ལ་སྐྱོན་བརྗོད་ཟེར་བ་མ་རེད་པས། རྒྱལ་སྤྱིའི་གི་ཁྲིམས་གཞི་ལྟར་ཨ་ནི་ཁོ་རང་ཚོས་ད་ལས་ཀ་དེ་བྱེད་ཀྱི་མི་འདུག་གསུངས་ཙང་ཡིན་ན་གཏམ་བཤད་ཅིག་གནང་པའི་རྐྱེན་གྱིས་ཨ་ནི་སྲིད་འཛིན་ཁྲོམ་གྱིས་ཁོ་རང་ཁེ་ན་ཌ་གི་ལུང་པ་དེ་མར་ཕྱིར་འཐེན་བྱས་ཤག་ཚོགས་མི་ནས། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་གཉིས་པ་དེ་ག་རེ་འདུག་ཞུས་པ་ན་ཁ་སང་སྲིད་འཛིན་ཁྲོམ་གྱིས་ཕོ་བྲང་དཀར་པོ་ནས་རྒྱལ་ཁབ་75ལ་ཨ་ནི་ཆང་ས་བརྒྱབ་བྱས་ཡང་མིན་ན་ནང་མི་ཐུག་འཕྲད་བྱས་ཅིག་འཛོམས་ཡས་འབྱོར་བ་ཨ་རི་ནང་ལོགས་ལ་འོང་དེ་བཀག་གི་ཡིན་ལབ་སོང་ང་། བཀག་ཡས་ཀྱི་ཐོ་གཞུང་དེ་ཨ་ནི་སྤྱི་ཚོགས་དྲ་ལམ་གསར་ཁང་ནང་མར་བཏོན་བཞག་པ་ཨ་རི་གི་གཞུང་ཚབ་ནས་ཡིན་ན། ད་དེ་ནང་ལ་ང་ཚོ་དང་འབྲེལ་བ་ཡོད་རྒྱུ་ལུང་པ་ག་རེ་ག་རེ་འདུག་ལབ་ཡིན་ན་ད་བལ་ཡུལ་ཡོད་པ་ནེ་པཱལ་འདུག་རེད་པ། ནེ་པཱལ་བྱས་དེ་ནས་ང་ཚོ་འབྲེལ་བ་ཡོད་རྒྱུ་བུ་ཊན་ཡོད་པ་འབྲུག་རྒྱལ་ཁབ་འོང་དེ་ཚོ་འདུག་རེད་པ། ཡིན་ནའི་ལས་རྒྱ་གར་མི་འདུག་ཟེར་བ། གལ་སྲིད་ཁྱེད་རང་བལ་ཡུལ་དང་འབྲུག་དེ་བ་ཡོད་པ་ཡིན་ན་ཨ་ནི་ཆང་ས་རྒྱག་ཡ་དང་འདྲ་འཆར་གཞི་ཡོད་པ་ཡིན་ན་ཨ་ནི་ཆང་ས་མ་སྐྱོན་ན་ཡག་ཤོས་ཤག་ད་ལྟའི་ཆ་ནས་ད་ཨ་ནི་ཆང་ས་བརྒྱབ་བྱས་པེ་ཤག་ཕོན་ཆེན་པོ་ཞིག་སྤྲད་བྱས་གལ་སྲིད་ཡང་ཨ་རིར་འགྲོ་ཡ་རྩིས་བརྒྱབ་བྱས་ཨ་ནི་ཕ་གིར་འགྲོ་མ་ཐུབ་པ་ཡིན་ན་ཨ་ནི་དཀའ་ལས་སོ་སོའི་པེ་ཤག་དེ་གྱོང་གུན་ཆེན་པོ་ཞིག་རེད་པ། ད་ལྟའི་ཆ་ནས་སྲིད་འཛིན་ཁྲོམ་གྱི་གཞུང་གིས་ག་རེ་བཤད་ཀྱི་འདུག་ལབ་ཡིན་ན། ལུང་པ་75དེའི་ནང་ལོགས་ལ་ཨ་ནི་ཆང་ས་བརྒྱབ་བྱས་ཕར་འགྲོ་ཡ་དང་ཡང་མིན་ནང་མི་ལྷན་འཛོམས་བྱས་བྱས་པ་ནམ་རྒྱུན་ནང་བཞིན་འོང་དེ་ཡོད་མ་རེད་ལབ་བསྡད་ཤག་སྲིད་འཛིན་ཁྲོམ་གྱི་གཞུང་གིས་ག་རེ་བཤད་ཀྱི་འདུག་ལབ་ཡིན་ན་ད་ལྟ་རྒྱལ་ཁབ་75འདུག་དེའི་ནང་ལོགས་ལ་བལ་ཡུལ་དང་བུ་ཊན་ཚུད་བསྡད་འདུག་འོང་དེ་ཚོའི་གི་མི་དེ་ཚོ་ཡིན་ན་ཆང་ས་བརྒྱབ་བྱས་ཨ་རི་ནང་སླེབས་ཡང་མེད་པ་ཡིན་ན་ནང་མི་འདྲ་ཡར་འཐེན་བྱས་བྱས་འདུག་འོང་དེ་གནས་སྐབས་རིང་ག་བཀག་སྡོམ་བྱས་རེད་ཟེར་བ། Temporary Immigration Pause ཟེར་འདུག་ཨིན་སྐད་ནང་ཞུས་པ་ཡིན་ན་freeze ཟེར་བ། ད་དེ་བྱེད་དགོས་ཡ་གི་རྒྱུ་མཚན་ག་རེ་ལབ་ཡོད་འདུག་ལབ་ཡིན་ན་ཨ་རིའི་ནང་ལོགས་ལ་བཟའ་མི་བུ་ཕྲུག་དེ་ཚོ་སླེབས་བྱས་ཡིན་ན་ ཨ་རིའི་གཞུང་གི་དངུལ་དེ་ལ་བསྙེས་བྱས་བསྡད་བསྡད་འདུག་ཟེར་བ། ཨ་ནི་སོ་སོ་ལས་ཀ་མ་བྱས་བྱས་དཀའ་ལས་མ་བརྒྱབ་བྱས་གཞུང་གི་གཞུང་ཕོགས་ཟ་བསྡད་བྱས་ཡིན་ན། ཨ་ནི་ནང་མི་དང་སྤུ་གུ་དང་དེ་ཚོ་ཚང་མ་ལོ་ཨ་ནི་གཞུང་ལ་བརྟེན་བསྡད་ཀྱི་ཡོད་ཙང་ཨ་རི་ལ་སྐྱོན་ཆེན་པོ་ཞིག་ཁེལ་འདུག་བྱས་ཙང་ཨ་ནི་ད་ལྟའི་ཆ་ནས་ཡིན་ན་སྲིད་འཛིན་ཁྲོམ་གྱི་གཞུང་གིས་རེད་པ། ཨ་ནི་རྒྱལ་ཁབ་75དེ་ཚོའི་མི་དེ་ཚོ་ཨ་ནི་ཨ་རི་ནང་ལ་བཀག་སྡོམ་བྱེད་ཀྱི་ཡིན་གསུངས་ཤག་ད་རྒྱ་གར་དེ་ཚུད་མི་འདུག་བ། རྒྱ་གར་དེ་མ་ཚུད་ཡའི་རྒྱུ་མཚན་ག་རེ་རེད། རྒྱ་གར་དེ་ད་ཨ་རི་གི་ལོ་རྒྱུས་ནང་མཚོན་པ་ཡིན་ན་ཨ་ནི་རྒྱ་གར་ནས་ཡང་ཨ་རིར་སླེབས་བྱས་ཡིན་ན་ཁོ་རང་ཚོ་ལས་ཀ་བྱེད་དགོས་རེད་ས། ལས་ཀ་བྱས་བྱས་ཡིན་ན་སོ་སོ་རང་ཁ་རང་གསོ་བྱས་བྱས་གཞུང་ལ་ཁྲལ་ཏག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 ་བརྒྱབ་བྱས་གཞུང་ལ་བསྙེས་མ་བསྡད་ཡོད་བྱས་པ་སོ་སོ་ལས་ཀ་བྱེད་ག་འགྲོ་དགོས་རེད་ཟེར་བ། ལོ་རྒྱུས་ནང་བལྟས་པ་ཡིན་ན་ལ་རྒྱ་གར་མང་ཆེ་ཅིག་ད་སོ་སོ་ལས་ཀ་བྱེད་བསྡད་ཡོད་ཙང་ཨ་རི་གི་གཞུང་གིས་རེད་པ་ད་ལྟའི་ཆ་ནས་བཀག་ཡོད་མ་རེད་ཟེར། རྒྱ་གར་གཉིས་པ་དེ་ག་རེ་འདུག་ལབ་ཡིན་ན་རྒྱ་གར་ནས་ཨ་ནི་ཨ་རི་ལ་འགྲོ་བསྡད་མཁན་མང་ཆེ་ཅིག་འདིར་འདུག་ཨ། ITཟེར་བ་ཀམ་པུ་ཊར་མཁས་པོ་དང་ཡང་མིན་ན་ཨེམ་ཆི་ལགས་ཌོག་ཊར་ཟེར་བ་དེ་འདྲའི་མཁས་པ་རྐྱང་རྐྱང་ཨ་རི་ལ་ཕྱིན་བྱས་ལས་ཀ་ཡག་པོ་འདྲ་བྱེད་བསྡད་ཡོད་ཟེར་བ། བྱས་ཙང་འོ་འདི་རྐྱེན་བྱས་ཡིན་ན་ཨ་ནི་རྒྱ་གར་ནས་ཨ་རི་ལ་འགྲོ་བསྡད་མཁན་གྱི་མི་དེ་ཚོ་མང་ཆེ་ཅིག་ད་དེང་དུས་ཀྱི་བཟོ་རིག་པ་དང་སློབ་སྦྱོང་དང་འདྲ་མང་པོ་ཅིག་ག་མཁས་པ་ཡོད་སྐྱོར་འདྲ་འགྲོ་གི་ཡོད་ཟེར་བ། འོ་འདི་བཀག་སྡོམ་བྱས་ཡོད་མ་རེད་ཟེར། འོ་འདི་འདྲ་ཨ་རིའི་གནས་སྤོས་བྱས་ཀྱི་མི་སྣ་དང་འབྲེལ་བའི་གསར་འགྱུར་འདྲ་ཞིག་འདུག་ཞུ་ཡ་ཡིན། དེ་རིང་མཉམ་སྤྱོད་ཞུ་ཡ་གི་གསར་འགྱུར་གཞན་པ་དེ་ག་རེ་འདུག་ཞུས་པ་ཡིན་ན་སྲིད་འཛིན་ཁྲོམ་གྱིས་World Health Organizationཟེར་བ་འཛམ་གླིང་གི་འཕྲོད་བསྟེན་དང་འབྲེལ་བའི་ཚོགས་པ་ཞིག་འདུག་འོ་འདི་ཨ་རིས་མར་ཕྱིར་འཐེན་བྱེད་ཀྱི་ཡིན་ཞེས་བྱས་རྒྱལ་སྤྱིའི་གི་གསར་ཁང་ནང་མཉམ་སྤྱོད་གནང་ཤག་དེ་དང་འབྲེལ་བའི་གསར་འགྱུར་ཞིག་འདུག་གསན་རོགས་གནང་། སྲིད་འཛིན་ཁྲོམ་གྱིས་ཡིན་ན་འཛམ་གླིང་འཕྲོད་བསྟེན་གྱི་རྩ་འཛུགས་ཟེར་བ་ཨིན་སྐད་ནང་ཞུས་ན་The World Health Organizationཟེར་བ་འོ་དེ་ནས་མར་ཐོན་གྱི་ཡིན་ཟེར་བྱས་ཉེ་ཆར་རང་གི་འཆར་གཞི་མ་རེད་ཤག་དེ་ཡིན་ན་2025སྤྱི་ཟླ་དང་པོ་ཚེས་པ་20འི་སྐབས་སུ་ཡིན་ན་ཁོ་རང་གིས་ཨ་ནི་མཚན་རྟགས་ཤིག་བསྐོན་ཤག་དེའི་མིང་ལ་ག་རེ་ཟེར་འདུག་ལབ་ན་Executive Order་14155ཟེར་བ། འོ་དེ་ཡིན་ན་སྲིད་འཛིན་ཁྲོམ་གྱིས་ཨ་ནི་རྒྱལ་སྤྱིའི་གི་འཕྲོད་བསྟེན་རྩ་འཛུགས་དེ་ནས་མར་ཐོན་གྱི་ཡིན་ལབ་ཤག་རེད་བ། ད་དངོས་སུ་ཨ་ནི་ཐོན་ཡས་ཀྱི་དུས་ཚོད་དེ་ཡིན་ན་2026གི་སྤྱི་ཟླ་དང་པོ་ཚེས་པ་22ཀྱི་ཉིན་མོ་དེ་ཨ་ནི་World Health Organizationཟེར་བ་དེ་ནས་མར་ཐོན་ཤག་ད་དེ་ནས་མར་ཐོན་ཡས་དེ་ཡིན་ན་ཨ་རི་དེ་དེའི་ནང་ལོགས་འཛུལ་ཞུགས་བྱས་ནས་བྱས་ལོ་80ཕྱིན་པ་རེད་ཟེར། ད་ལོ་80རྗེས་ནས་ཨ་ནི་མར་ཐོན་ཤག་སྲིད་འཛིན་ཁྲོམ་གྱིས་འཛམ་གླིང་འཕྲོད་བསྟེན་གྱི་རྩ་འཛུགས་ཤིག་འདུག་ཨ། World Health Organizationཟེར་བ་ནས་མར་ཐོན་ཡས་ཀྱི་རྒྱུ་མཚན་ག་རེ་བཤད་འདུག་ལབ་ཡིན་ན་དང་པོ་དེ་ཡིན་ན་ཏོག་དབྱིབས་ནད་དུག་སྐབས་སུ་རེད་བ། འཛམ་གླིང་ནང་ལོགས་ལ་ཨ་ནི་ན་ཚ་དེ་ད་བྱུང་བ་རེད་བ། འོ་འདི་ཨ་རིའི་ནང་ཡིན་ནའི་ལ་འཛམ་གླིང་ཁྱོན་ཡོངས་ལ་མར་འགྲེལ་བཤད་རྒྱག་གསལ་བསྒྲགས་བྱས་དེ་ཧང་སང་གི་ཨ་ནི་སྐྱོ་པོ་འདུག་ག་ལེ་ག་ལེ་བྱས་སོང་ཟེར་བ། འོ་འདུག་བྱས་ཨ་ནི་འཛམ་གླིང་ནང་ལོགས་ལ་ཨ་ནི་འཕྲོད་བསྟེན་དང་འབྲེལ་བའི་ཨ་ནི་ཛ་དྲག་གི་གནད་དོན་ག་འདྲ་ཅིག་བྱུང་བ་ཡིན་ནའི་ཁོང་ཚོས་ཨ་ནི་ལས་ཀ་བྱས་ཏེ་ཧང་སང་སྐྱོ་པོ་འདུག་ཟེར་བ། ནས་ག་རེ་ཟེར་འདུག་ལབ་ཡིན་ན་ནད་དུག་འབྱོར་བ་ད་ཀོ་རོ་ན་ཟེར་བ་ཏོག་དབྱིབས་ནད་དུག་དེ་ན་ཚ་བྱུང་ས་འབྱོར་མ་རེད་བ། འོ་འདི་ག་ནས་བྱུང་ཡོད་མེད་ད་དེ་ཚོ་ཚང་མ་ལོ་རྒྱལ་སྤྱིའི་སྒང་ལ་ད་གསལ་པོ་བཤད་ཡས་འབྱོར་བ་འོ་འདི་བཤད་ཐུབ་མི་འདུག་གཉིས་པ་དེ་ག་རེ་བཤད་འདུག་ལབ་ཡིན་ན་World Health Organizationཞེས་པའི་ཚོགས་པ་དེ་ཡིན་ན་རྒྱ་མི་མཉམ་དུ་འཆམ་པོ་ཞེ་པོ་ཅིག་འདུག་ཨིན་སྐད་ནང་ཞུས་ན་too close to China། ག་རེ་བྱས་ལབ་ཡིན་ན་རྒྱ་ནག་གིས་ཨ་ནི་ག་རེ་བྱེད་ལབ་ནས་རྒྱ་ནག་གི་ཁ་ལ་ཉན་བསྡད་འབྱོར་བ་འོ་འདི་བྱས་རེད་བ། ཨ་ནི་གནས་ཚུལ་འདི་ད་ཛ་དྲག་ཅིག་ལབ་དུས་ཙམ་པ་ཡིན་ན་གསང་བ་འདྲ་བོ་བྱས་ཏེ་གང་ལ་ཞུས་ཚར་བ་ནང་བཞིན་ཏོག་དབྱིབས་ནད་དུག་སྐབས་སུ་ཁོང་ཚོས་གསང་བ་འདྲ་བོ་བྱས་ནས་ན་ཚ་དེ་ག་ནས་ཡོང་མེད་ད་དེ་ཚོ་ཤེས་ཡོད་མ་རེད་ཟེར་བ་འོ་དེ་འདྲ་ལབ་ཤག་དེའི་རྐྱེན་བྱས་ཡིན་ན་ཨ་ནི་གོ་ལ་ཁྱོན་ཡོངས་ལ་གྱོང་གུན་ཆེན་པོ་ཞིག་སྤྲད་འདུག་རྒྱ་ནག་ལ་བརྟེན་ཡས་མང་དྲགས་ཅིག་རྒྱ་ནག་གིས་གནོན་ཤུགས་ཆེན་པོ་ཞིག་སྤྲད་བསྡད་འདུག་ཚོགས་པ་དེ་ལ་རེད་བ། གསུམ་པ་དེ་ག་རེ་བཤད་འདུག་ལབ་ཡིན་ན། Funding disputeཟེར་བ་དངུལ་འབྱོར་མ་རེད་པས། མ་དངུལ་ཅིག་ཨ་ནི་ཨ་རི་གིས་སྤྲད་དགོས་རེད་ཟེར་མང་ཆེ་ཅིག་རེད་བ། ད་སྔོན་མ་ནས་བྱས་རེད་བ། ལོ་80ནང་ལ་ཨ་རི་གི་མི་མང་དེ་ཚོ་ལས་ཀ་བྱས་བྱས་ཁྲལ་འབྱོར་བ། ཁྲལ་དེ་ཨ་ནི་ཡར་བསྡུས་བྱས་ཡིན་ན་དེ་ལ་མར་པེ་ཤག་སྤྲད་བཞག་དགོས་རེད་ཟེར་བ། བྱས་ཙང་སྲིད་འཛིན་ཁྲོམ་གྱིས་ག་རེ་བཤད་འདུག་ལབ་ཡིན་ན། ད་ལས་ཀ་བྱས་དེ་ཡིན་ན་ཡག་པོ་ཅིག་མ་བྱས་ཙང་ཨ་ནི་ཨ་རི་གི་མི་སེར་དེ་ཚོ་ལ་དྲང་བདེན་ཅིག་མི་འདུག་ཁོང་ཚོ་དཀའ་ལས་རྒྱབ་རྒྱབ་རྒྱབ་ཁྲལ་དེ་ཚོ་ཡིན་ན་ཨ་ནི་ཁོང་ཚོ་ལ་སྤྲད་བཞག་ཁོང་ཚོ་ཡིན་ན་རྒྱ་མི་དང་ཨ་ནི་འཆམ་པོ་བྱས་བྱས་ལས་ཀ་ཡག་པོ་བྱེད་ཀྱི་མི་འདུག་ལབ་དེ་ཤག་དྲང་བདེན་གྱི་ལས་ཀ་ཅིག་བྱེད་ཀྱི་མེད་ཙང་རེད་བ། ཨ་ནི་སྲིད་འཛིན་ཁྲོམ་གྱིས་དངུལ་དེ་ཨ་རི་མང་ཤོས་ཅིག་སྤྲད་ཡོད་ཙང་ད་དེ་སྤྲད་ཀྱི་མེད་མཚམས་ཞོག་ཡིན་ལབ་ཤག་དེ་ནས་ལྔ་པ་དེ་ག་རེ་འདུག་ལབ་ན་སྲིད་འཛིན་ཁྲོམ་གྱིས་ཨ་ནི་ཁོ་རང་སྲིད་འཛིན་གྱི་རྐུབ་བཀྱག་དེ་ག་སླེབས་ནས་བྱས་American Firstལབ་ཞིག་འདུག་ཨ་རིའི་མི་སེར་དང་པོ་བཞག་ཡིན་ལབ་པའི་སྲིད་ཇུས་བརྗོད་པ་འོ་དེ་རེད་ཤག་རེད་བ། དེ་ནས་ཨ་རི་གི་ཨ་ནི་མི་མང་གིས་དཀའ་ལས་བརྒྱབ་བྱས་ཨ་ནི་ཁྲལ་སྤྲད་རྒྱུ་དེ་ཨ་ནི་ད་ཚོགས་པ་མང་པོ་ཅིག་ལ་སྤྲད་དགོས་རེད་བ། སྐྱོབ་གསོ་ཟེར་མ་རེད། རོགས་སྐྱོར་བྱེད་དགོས་རེད་བ། འོ་དེ་ཨ་ནི་དྲང་གཞག་ཞིག་མི་འདུག་ཨ་རིའི་མི་སེར་ལ་ཨ་ནི་དངུལ་དེ་ཚོ་ཁོ་རང་ཚོ་ལ་ཕར་སྤྲད་ཡིན་ཟེར་བ། ཨ་རི་དེ་དང་པོ་བཞག་ཡིན་ལབ་དེ་ཤག་དེ་རིང་གི་གསར་འགྱུར་དེའི་བརྒྱུད་ཅིག་World Health Organizationཞེས་པ་ཞིག་འདུག་བ། འཛམ་གླིང་གི་འཕྲོད་བསྟེན་གྱི་རྩ་འཛུགས་དེ་ག་འདྲ་ཞིག་འདུག་ཞུས་པ་ཡིན་ན་མདོར་བསྡུས་ཅིག་དེ་ཡིན་ན་སྤྱི་ལོ་1948ལོ་ལ་ཨ་ནི་ཇི་ནི་ཝ་ཞེས་པའི་སུད་སི་ནང་ཡོད་པའི་གྲོང་ཁྱེར་ཞིག་འདུག་བ། འོ་འདི་ལ་གསར་འཛུགས་གནང་རྒྱུ་ཞིག་རེད་ཤག་དེ་ཡིན་ན་United Nationsཟེར་བ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཆ་ཤས་ཅིག་རེད་ཤག་རེད་བ། མ་ལག་ཅིག་ཨ་ནི་འདི་ལ་རྒྱལ་ཁབ་194ཅིག་ཡོད་རེད་ས། ད་མཉམ་དུ་བཙུགས་བཞག་ཡོད་ཀྱི་ཚོགས་པ་ཅིག་རེད་ཤག་རེད་བ། འོ་དེ་ཡིན་ན་དམིགས་སུ་བཀར་བྱས་འཛམ་གླིང་གི་འཕྲོད་བསྟེན་སྒང་ལ་ད་བདེ་ཐང་ཡོད་རེད་བ། འོ་དེ་སྒང་ལ་ཨ་ནི་ལས་ཀ་གནང་གི་འདུག་རེད་བ། བྱས་ཙང་ད་World Health Organization་ཞེས་པ་དེ་ཁོ་རང་ཚོའི་འཆར་གཞི་དེ་ཡིན་ན་ད་འཛམ་གླིང་འདི་སྒང་ནད་ཡམས་དང་ཨ་ནི་ན་ཚ་འདྲ་མི་འདྲ་འདྲ་ཡོད་རེད་བ། དེ་ཚོ་མེད་པ་བཟོ་ཡ་དང་སྨན་དང་ཨ་ནི་འཚོ་བཅུད་དང་དེ་ཚོའི་སྒང་ལ་ཤུགས་རྒྱབ་ཡ་ཞུ་བ། འོ་དེ་འདྲས་ཀྱི་ཚོགས་པ་ཅིག་བཟོས་ཤག་ཚོགས་པ་དེ་གི་མ་དངུལ་ཟེར་མ་རེད་པས། དེ་དངུལ་དེ་སླེབས་སྟངས་ག་འདྲ་འདུག་ལབ་ཡིན་ན་དེའི་ནང་ལོགས་ལ་ཚོགས་མི་194་ཞིག་འདུག་ག་194་དེ་ཚོ་ཡིན་ན་ལོ་ལྟར་རེ་བཞིན་ཨ་ནི་པེ་ཤག་ཕོན་ཆེན་པོ་ཞེ་པོ་ཅིག་ཁོང་ཚོ་ལ་སྤྲད་ཡོད་རེད་ཟེར། སྒྲིག་གཞི་དེ་སོང་ཙང་ཨ་ནི་རྒྱལ་ཁབ་དེ་ཚོས་དངུལ་སྤྲད་ཡོད་རེད་ཟེར། ཁོང་ཚོ་ལ་པེ་ཤག་སྤྲད་མཁན་མང་ཤོས་ཅིག་ཡོད་མ་རེད་པས། འོ་དེ་དང་པོ་དེ་United States་ཨ་རི་རེད་ཤག་རེད་པ། དེ་ནས་Germany་རེད་ཤག་དེ་ནས་United Kingdom་རེད་ཤག་རེད་པ། དེ་ནས་Bill and Melinda Gates Foundation། ད་ལྟ་Bill Gates་རེད་པ། སྔོན་མ་དུས་ཚོད་ཅིག་ལ་འཛམ་གླིང་ནང་ཕྱུག་ཤོས་ཀྱི་མི་ཅིག་རེད་པ། ཁོ་རང་གིས་ཨ་ནི་ཁོ་ཚོས་དངུལ་མང་ཤོས་ཅིག་སྤྲད་ཀྱི་ཡོད་རེད། དེ་ནས་ཚོགས་པ་དེ་ལ་སྐྱོན་བརྗོད་བྱེད་མཁན་སྲིད་འཛིན་ཁྲོམ་གཅིག་པོ་མ་རེད་ཤག་རེད་པ། རྒྱལ་སྤྱིའི་གི་གསར་ཁང་ནང་ལ་ག་རེ་བཤད་འདུག་ལབ་ཡིན་ན། WHO་ཟེར་བ་ཚོགས་པ་དེ་ཡིན་ན། ཛ་དྲག་གི་སྐབས་སུ་ད་ཨ་ནི་ལས་ཀ་ཧང་སང་འགོར་པོ་བྱེད་ཀྱི་འདུག་ཟེར་བ། མི་མང་པོ་ཅིག་ལ་དཀའ་ངལ་ཞེ་པོ་ཅིག་འཕྲད་འདུག་དེ་ནང་བཞིན་གྱི་ཁོ་རང་ཚོའི་ནང་ལོགས་ལ་ཨ་ནི་ལྐོག་ཟ་རུལ་སུངས་བྱས་ཞུ་བ་དངུལ་འོང་དེ་འདྲ་ཡང་བྱེད་ཀྱི་འདུག་ཟེར་བ། འོང་དེ་འདྲའི་གི་གནས་ཚུལ་ཞིག་འདུག་ཞུ་ཡ་ཡིན། འཛམ་གླིང་འཕྲོད་བསྟེན་རྩ་འཛུགས་དེ་དང་འབྲེལ་བའི། དེ་རིང་མཉམ་སྤྱོད་ཞུ་ཡ་གི་གསར་འགྱུར་གཞན་པ་དེ་ག་རེ་འདུག་ཞུ་བ་ཡིན་ན། ཨུ་རུ་སུ་དང་ཡུཀ་རེན་བྱས་པ་ཨ་རི་དེ་ཚོ་གསུམ་ཡིན་ན་མར་མཉམ་དུ་བསྡད་བྱས་སྐད་ཆ་བཤད་ཡ་དེ་ཐེངས་དང་པོ་ཅིག་ཆགས་འདུག 2022་ནས་བྱས་འོང་དེ་འདྲས་ཀྱི་གསར་འགྱུར་ཞིག་འདུག་གསན་རོགས་གནང་། 2022་ནས་བྱས་རེད་པ། ཨ་ནི་ད་ལྟ་བར་དུ་ཨ་ནི་ཨུ་རུ་སུ་དང་ཡུཀ་རེན་བར་དུ་ལ་མར་ལྷོད་ལྷོད་བྱས་བསྡད་བྱས་གདོང་བཞག་གདོང་ཐུག་བྱས་སྐད་ཆ་བཤད་ཅེས་བྱུང་ཡོད་མ་རེད་ས། ཡིན་ནའི་ལ་ད་ད་ལྟ་སྲིད་འཛིན་ཁྲོམ་གྱིས་ཁོ་རང་གི་སྐུ་ཚབ་བཏང་བྱས་ག་རེ་བཤད་འདུག་ལབ་ཡིན་ན། སྤྱི་ཟླ་དང་པོ་ཚེས་23་ནས་24་བར་དུ་རེད་པ། 2026་ཉི་མ་དེའི་བར་དུ་ལ་ཨ་ནི་ས་ཆ་ཨ་བུ་དྷ་བི་ལ་ཞུ་བ། United Arab Emirates UAE ལ་ཁ་ཆེ་ལུང་པ་དེའི་ནང་ལོགས་ལ་ཨུ་རུ་སུ་དང་ཡུཀ་རེན་གྱི་དཔོན་པོ་དེ་ནང་བཞིན་US་གྱི་དཔོན་པོ་དེ་ཚོ་ཐུག་བྱས་ཨ་ནི་སྐད་ཆ་བཤད་རེད་ཟེར་བ། ད་ལུང་པ་དེ་དམག་བྱུང་བྱས་ཨ་ནི་2022་ནས་བྱས་ཁྱོན་ནས་རང་གདོང་དང་གདོང་ཐུག་ནས་སྐད་ཆ་བཤད་ཡོད་མ་རེད། ཚོགས་འདུ་དེ་ནང་སུ་ཕེབས་ཡ་འདུག་ལབ་ཡིན་ན། ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ཁོ་རང་ཨ་ནི་ཕེབས་ཡ་ཡིན་གཏན་འཁེལ་བཞག་ཟེར་བ། ཁ་སང་World Economic Forum་ལ་ཞུ་བ་རྒྱལ་སྤྱིའི་གི་ཨ་ནི་ཚོང་དང་འབྲེལ་བའི་གླེང་སྟེགས་ཀྱི་ཚོགས་འདུ་ཅིག་དཱ་ཝོ་སི་ལ་སུད་སི་ལ་ཚོགས་སོང་བ། དེ་དུས་ཁོ་རང་གིས་ཨ་ནི་ཚོགས་འདུ་འདི་ཚོགས་ཀྱི་ཡིན། གདོང་ཐུག་གི་ཡིན་ཟེར་བ། ཨུ་རུ་སུ་གི་དཔོན་པོ་མཉམ་དུ་ཨ་ནི་ཁས་ལེན་གནང་བ་རེད། ཨུ་རུ་སུ་གི་དཔོན་པོ་མཐོ་ཤོས་ཕུ་ཊིན་ཡོད་པ། འོང་འདི་དང་ཨ་ནི་ཨ་རི་གི་སྐུ་ཚབ་འོང་དེ་ཚོ་ཐུག་ཡས་རེད་ཟེར་བ། ཛེ་ལན་སི་ཀི་མཉམ་དུ་ཐུག་ཡས་གང་བཤད་མི་འདུག་ཛེ་ལན་སི་ཀི་ཁོ་རང་ཡིན་ན་སྲིད་འཛིན་ཁྲོམ་ཐུག་བཞག་ཁ་སང་སུད་སི་ལ་རེད་པ། འདི་འདྲས་ཀྱི་གནས་ཚུལ་ཞིག་འདུག་ཞུ་ཡས་ཡིན། དེ་རིང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་ཁ་ཤས་ཤིག་མཉམ་སྤྱོད་ཞུ་ཡས་ཀྱི་ལེ་ཚན་དེ་མཇུག་བསྡུ་ཡས་ཡིན། ལེ་ཚན་རྗེས་མའི་ནང་ང་རང་ཚོ་ཡང་བསྐྱར་མཇལ་ཡོང་། མ་མཇལ་བར་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་། ཞོགས་ཀས་ཡར་བཞེངས་ཡས་ཞོགས་པ་བདེ་ལེགས། དགོང་དག་མར་གཟིམ་ཡས་གཟིམ་འཇག་སྤྲོ་གནང་གོ། གཉིད་ཀྱི་ཚེ་རིང་རྨི་ལམ་བཟང་། ག་ལེ་བཞུགས་གོ།